བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་རྒྱལ་ལོ་2144 རབ་གནས་མེ་བྱ་ལོའི་བོད་ཟླ་8པའི་ཁྲོམ་སྟོད་ཟླ་བའི་ཚེས་པ་8དང་། ཕྱི་ལོ་2017ཟླ་བ་9པའི་ཚེས་28རེས་གཟའ་ཕུར་བུ་དང་། རེས་གཟའ་ཕུར་བུའི་གི་ལས་རིམ་དེའི་ནང་། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གསར་པའི་ནང་དོན་རྩོམ་སྒྲིག་དང་བཀོད་སྒྲིག་ཐད་ཚོགས་འདུ་སྐོང་ཚོགས་གནང་བའི་སྐོར་བཅས་གཟིགས་འབུལ་ཞུ་རྒྱུ་ཡིན། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། ཕྱི་དྲིལ་འགྲེམས་སྟོན་ཚན་པའི་གོ་སྒྲིག་འོག་དེ་རིང་ཚེས་28དང་29བཅས་ཉིན་གྲངས་གཉིས་རིང་རྡ་ས་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ་བོད་ཀྱི་འགྲེམས་སྟོན་ཁང་གསར་པའི་ནང་དོན་རྩོམ་སྒྲིག་དང་བཀོད་སྒྲིག་ཐོག་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད། ཐོག་མར་འགྲེམས་སྟོན་ཁང་གསར་པའི་བརྗོད་གཞི་སོ་སོའི་ནང་དོན་རྩོམ་སྒྲིག་མི་སྣ་རྣམས་རྡ་ས་མེག་ལོར་གྷན་ཇིར་རྟེན་གཞི་བྱས་པའི་ད་ཡོད་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དུ་གཟིགས་སྐོར་གནང་བ་དང་། དེ་རྗེས་གངས་སྐྱིད་དུ་འགྲེམས་སྟོན་ཁང་གསར་པའི་འཛུགས་སྐྲུན་ལས་གཞིར་གཟིགས་སྐོར་གནང་ཡོད་པ་རེད། དེ་རིང་དང་སང་ཉིན་བཅས་ཉིན་གཉིས་རིང་ཚོགས་འདུ་འགོ་འཛུགས་ཀྱི་ཐོག་མར་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་ལས་གཞིའི་སྐོར་ངོ་སྤྲོད་གསུང་བཤད་འདི་ལྟར་གནང་ཡོད། ད་ལྟའི་ཆ་ལ་ཡ་ཨེ་ནི་རང་གཞུང་བཀའ་ཤག་གི་ངོས་ནས་ལྷག་པར་དུ་སྲིད་སྐྱོང་གི་དགོངས་བཞེད་ཐོག་ནས་ད་ད་ལྟའི་གངས་སྐྱིད་ལ་ཡ་ཁང་པ་གསར་པ་ཅིག་བསྐྱོན། དེའི་ནང་ལ་ཡ་ཁང་པ་ཨེ་ནི་ཐོག་ས་གཅིག་ཆ་ཚང་ཨེ་ནི་བོད་ཀྱི་འགྲེམས་སྟོན་ཁང་ལ་ཡ་འདུག་སེ་བྱས་བྱས་འཆར་འགོད་གནང་བཞིན་ཡོད་རེད། དེ་ཡིན་པའི་ཆ་ནས་སྔས་མ་ཡིན་ན་ད་ཅི་ཞུས་པ་ནང་བཞིན་མི་རྒྱུ་གང་ཅིའི་ཐོག་ནས་དཀའ་ངལ་འཕྲད་བསྡད་ཡོད་རེད། ད་ལྟའི་ཆ་ལ་ཡ་ད་མི་རེད། ད་ག་ནང་བཞིན་གྱི་རྒྱུ་དེ་ཐོག་ལ་དཀའ་ངལ་མེད་པའི་བཟོ་ཞིག་ད་ཆགས་བསྡད་ཡོད་རེད། ད་ག་རེ་ཡོད་རེད་ཟེར་ན་ད་འདི་ནང་ལ་ཡ་འགྲེམས་སྟོན་ནང་ལ་ཡ་སྟོན་ཡག་གི་རྒྱུ་ཆ་དེ་ཆགས་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་རྣམ་པ་ཚང་མ་དེ་རིང་འདིར་ཕེབས་བྱས་བྱས་ད་བོད་ནང་གི་གནས་སྟངས་སྐོར་ལ་ཡ་ད་ད་ཅི་བརྗོད་གཞི་འདྲ་མ་འདྲ་ཡོད་རེད། བརྗོད་གཞི་འདྲ་མ་འདྲ་ཐོག་ལ་ཡ་རྣམ་པ་ཚོ་འབྲི་རྩོམ་གནང་བྱས་རྩོམ་པ་པོ་ཆགས་བསྡད་ཡོད་རེད། འགྲེམས་སྟོན་ཁང་འདི་བརྒྱུད་ནས་ཨེ་ནི་འཛམ་གླིང་རྒྱལ་སྤྱིའི་མི་མང་ཚོ་ག་རེ་ཤེས་དགོས་རེད་ཟེར་ན། ཨེ་ནི་བོད་ཀྱི་ལོ་རྒྱུས་རེད། བོད་ཀྱི་གནས་སྟངས་རེད། བོད་ཀྱི་རྒྱལ་རབས་ལོ་རྒྱུས་རེད། ད་རྒྱ་ནག་གཞུང་གིས་འཁྱོག་བཤད་མང་པོ་ཞེ་པོ་བྱས་དེ་ང་ཚང་མས་མཁྱེན་དགོས་རེད་པ། འཁྱོག་བཤད་བྱས་པ་འདི་ཨེ་ནི་མཐོང་རྒྱུ་ཡོད་པའི་ཐོག་ནས་ཨེ་ནི་ངོ་སྤྲོད་བྱེད་ཐུབ་པ་དེ་དཔེ་མི་སྲིད་པའི་གལ་ཆེན་པོ་མཐོང་འདུག་དྲིལ་བསྒྲགས་དྲུང་ཆེ་ཚེ་མཉམ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཀྱིས་ལས་གཞིའི་དགོས་དམིགས་སྐོར་ངོ་སྤྲོད་དང་། འགྲེམས་སྟོན་འདི་ཅིག་པར་འགྲེམས་སྤེལ་བྱས། ཅ་ལག་ཁག་འགྲེམས་སྤེལ་བྱས་ནས་སྒྲུང་བཤད་ཙམ་མ་ཡིན་པ། འདིའི་གི་འཛམ་བུ་གླིང་མང་ཚོགས་ནང་ལ་འགུལ་སྐྱོད་ཅིག་ཐེབས་ཐུབ་ཡ། བོད་ཀྱི་སྒྲུང་འདི་ནས་སེམས་ཤུགས་གསར་པ་ཅིག་བསླང་ཐུབ་ཡ། དེ་འདྲའི་གི་ང་ཚོ་ད་དམིགས་ཡུལ་ཆེན་པོ་ཅིག་ཟིན་གྱི་ཡོད་རེད། དེ་ནང་བཞིན་ང་ཚོ་གཙོ་བོ་འགྲེམས་སྟོན་ཁང་ལ་མི་གཅིག་ཡིན་པ་ཡིན་ནའི་རེད། གཉིས་ཡིན་པ་ཡིན་ནའི་རེད། ཚང་མ་ལ་ཚོར་བ་མ་འདྲ་ཅིག་སྤྲད་ཐུབ་ཡ་སོང་ཙང་རྣམ་པ་ཚོ་གལ་སྲིད་འདི་ཞིབ་ཕྲ་གཟིགས་པ་ཡིན་ན། ང་ཚོ་ད་ལྟ་བརྗོད་གཞི་10རེ་རེ་ལ་ང་ཚོ་ད་ལྟ་འབད་བརྩོན་དེ་experiential outcome ལ་འདི་ནས་ཚོར་བ་ག་རེ་འཁྱེར་འགྲོ་གི་རེད། འགྲེམས་སྟོན་ནི་དོན་ནི་མི་དེ་ག་རེ་བྱེད་མཁན་འགྲོ་གི་རེད། དྲན་གསོ་ག་འདྲས་ཅིག་འཁྱེར་ནས་འགྲོ་གི་རེད། ཁོ་རང་ཁྱིམ་ཚང་ལ་ལོག་པ་ཡིན་ནའི་རེད། རྒྱལ་ཁབ་ལ་ལོག་པ་ཡིན་ནའི་རེད། རྒྱལ་ས་མ་འདྲ་ཅིག་ལ་ལོག་པ་ཡིན་ནའི་འགྲེམས་སྟོན་གྱི་དྲན་གསོ་དེ་གི action ལག་ལེན་ག་རེ་སླེབས་ས་རེད། Moving forward ར། Never again truth དེ་ག་འདྲས་འཁྱེར་འགྲོ་ས་རེད། བྱས་ཙང་འདིའི་ཐད་ལ་བྱས་ཙང་ང་ཚོ་འགྲེམས་སྟོན་འདིའི་སྐབས་ལ་ཨ་ལས་དང་པོ་ང་ཚོ་ཅིག་brainstorming ཤུགས་ཆེན་པོ་བྱས་ནས་ང་ཚོ་ཁྱོན་བསྡོམས་ཀྱི་འགྲེམས་སྟོན་གྱི་ཚགས་ཚུད་ཀྱི་འཆར་སྣང་ག་རེ་ཡིན་པའི་successful outcome འདི་ཅིག་ཁ་གསལ་པོ་ཐོབ་པ་ཡིན་ན་ང་ཚོ་མར་ཕབ་ཐུབ་ཡ་རེད། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་བོད་ཀྱི་འགྲེམས་སྟོན་ཁང་གི་ལས་བསྡོམས་དང་ད་བར་ཡར་རྒྱས་གནས་སྟངས་ཀྱི་བརྒྱུད་རིམ་ཁག་ངོ་སྤྲོད་གནང་ཡོད་པ་རེད། ལས་རིམ་འདིའི་སྐོར་འདི་གར་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ངོ་སྤྲོད་གནང་གསལ། ད་ད་རིང་འདི་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་ང་ཚོ་གསར་རྒྱག་གི་ལས་གཞིའི་ཆེད་དུ་ཨ་ནི་འགྲེམས་སྟོན་ཁང་ནང་ལོགས་ཀྱི་ཚན་པ་ཁག་གི་ད་ཅིག་ནང་གི་བཀོད་སྒྲིག་གནང་མཁན་ཁག་ཅིག་ད་དེ་རིང་འདི་ང་ཚོ་གི་འདུ་འཛོམས་ཐོག་ང་ཚོ་དེ་ཚོགས་འདུ་ཅིག་ཚོགས་བཞིན་པ་རེད། འདིའི་ནང་གཙོ་བོ་འགྲོ་ཞིག་ད་ཚོགས་འདུ་དེའི་ནང་ལ་ད་ང་ཚོ་གི་ནང་དོན་དེ་བཀོད་སྒྲིག་ག་རེ་ག་རེ་གནང་ཡས་ཞིག་དེ་བགྲོ་གླེང་དང་ཨ་ནི་གོ་བསྡུར་ལྷུག་པོ་ཡོང་བའི་ཆེད་དུ་དེ་གོ་སྒྲིག་ཞུས་བཞིན་པ་ཞིག་ཡིན། ད་རེས་ཉིན་རྒྱབ་ནས་ད་སོ་སོ་སོ་གི་བཀོད་སྒྲིག་གནང་མཁན་སོ་སོ་སོ་རང་ཉིད་ཀྱི་ཚན་པ་དང་འབྲེལ་བའི་གི་ད་ད་བར་དུ་ཕྱག་ལས་ག་རེ་གནང་བཞག་པ་དེ་ང་ཚོར་ངོ་སྤྲོད་ཞུ་བའི་ཆེད། དེ་ནས་ཨ་ནི་ང་ཚོ་གོ་བསྡུར་ཞུས་བྱས་སང་ཉིན་དེའི་སྐབས་ལ་སྣོན་འཇོག་སྤེལ་འཇོག་ག་རེ་གནང་ཡ་ཅིག་གནང་བ་བྱས། ཨ་ནི་དེ་ག་ཁ་སྣོན་ག་རེ་ཞུ་དགོས་ཞུས་བྱས་ཨ་ནི་ཁོ་རང་ཚོ་གི་ཚེས་3ཉིན་ལ་ང་ཚོ་ལ་ཨ་ནི་ད་ཅིག་རགས་ཟིན་དང་པོ་དེ་ཁོ་རང་ཚོ་གི་ང་ཚོ་གི་གནང་ཡ་རེད། དེ་ནས་ཨ་ནི་ཟླ་བ་3རིང་ཁོ་རང་ཚོ་དེའི་སྐབས་ལ་མུ་མཐུད་ནས་ཕྱག་ལས་གནང་བྱས་ནས་ཨ་ནི་ཕྱི་ཟླ་12ཀྱི་ཚེས་31ཉིན་དེ་ལ་ཨ་ནི་ང་ཚོ་གི་ད་ཅིག་ནང་དོན་བཀོད་སྒྲིག་ཚང་མ་ཅིག་ང་ཚོ་གི་ཕུལ་ཐུབ་ཡ་གི་ད་ཅིག་ཁོ་རང་ཚོ་གི་ཐོག་ནས་ང་ཚོ་གི་ཕྱག་རོགས་གནང་དགོས་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གནས་ཚུལ་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།